行，万一多的多的多嘛。 Hi guys, welcome back to my channel. ཨ་ནི་དེ་རིང་ད་རང་འགྲོ་ཡིན་འགྲོ་ཡ་རེད། ང་གཉིས་ས་ཞིག་འགྲོ་ཡ་རེད། ང་གཉིས་ས་འདི་ང་གཉིས་ཊེ་རེ་ཝལ་ཞིག་འགྲོ་ཡ་ར། ཨ་ནི་རྒྱུ་མཚན་གཅིག་པའི་ནས་ཡོད་རེད། ཨ་མོ་ཚང་མ་བི་ལོག་ནང་བལྟས་ཏེ་ཕྱི་དེ་ར། ཨ་ནི་ང་ཚོ་མོན་གྷོ་གི་བྷས་སི་ཊེན་ལ་སྒུག་བསྡད་ཡོད། ང་ཚོ་ཊེག་སི་ནང་ཁ་ཅིག་འགྲོ་མེད་ལ་ན་ཉིན་གུང་ཊེན་ལ་ཨ་ནི་བྷས་ཨེ་ཝེ་ལེ་བལ་ཡོད་ར། ཊེག་སི་འགྲོ་ན་ཡང་སྒོར་མོ་1000་སྤྲད་འོ་ར། བྷས་ནང་འགྲོ་ན་ཀར་ན་ཊ་ཀ་ནང་ལོགས་ང་ཚོ་བུ་མོ་ཡིན་ན་ཧྥི་རི་ར་ཡ། ཨ་ནི་བྱས་ཙང་བཞིན་བྷས་ནང་འགྲོ་ཡ་ཡིན། ཨ་མ་ཀྱང་ལས་རེད་ང་ཚོ། ང་ཚོ་སིཊ་དཀའ་ལས་ཁག་པོ་ཞུ་བཞིན་ར། Longest railway station is सबसे great. ང་ཚོ་དེ་ལ་ཊེན་སྒུག་བསྡད་ཡོད། ད་ཊེན་པི་ལེཊ་ཕོམ་1་རང་ལ་རེད་ཡོད་ཡ། ཨ་ནི་སྒུག་བསྡད་ཡོད། ཁ་ལག་ཟ་དགོས་བསམ་ད་ཁ་ལག་ཟ་མེད། ཁ་ལག་ཟ་མེད། ཁ་ཅིག་ལ་ན་འདི་ཊེན་ནང་ལོགས་ཁ་ལག་རག་རེད་ཡོད་ཡ། ཁོ་ཅིག་ཁ་ལག་ཟ་མེད། ཁ་ལག་ཡག་པོ་ཨོ་སྤྲོ་ཡོད་ད། ཁ་ལག་ད་ཨ་ནི་ཁོང་ཚོ་ཡི་ཀོ་ཧྥི་ད་ཨ་ནི་རོ་ཊི་ང་ལཱསི་ཊའིམ་འགྲོ་ཡོང་བ་ཡ། ཨོ་དེ་གི་ཨ་ནི་ང་ཚོ་ཁ་ལག་ཟ་མེད་ད། We are waiting. ཨ་ནི་རག་ཤི་རེད་རང་ལ་ཡ་ཤི་མ་སོང་སོང་། ང་ཚོ་ཊེན་ལ་འཛུལ་ཚར་ཡིན། ཊེན་ཏིས་ཅིག་ཡོད་ལེཊ་ལེས། ཊེན་ལེཊ་ལེས་ད་ར་ཡང་ཧུབ་ལི་ལ་ཨེ་རའི་ཝིང་ཊའིམ་ཅིག་ཡོད་ར། འོ་དེ་ལེཊ་ལེས་ད་ར། ཌི་པཱར་ཅར་ཊའིམ་ཏག་ཏག་ཐོན་ཡོད་ཅོ་ཡོད། སྐར་མ་5་མ་སྐར་གོ་ར་མ་སོང་། ང་ལ། Thank you. ཝན་དེ་བྷ་རད་ལ་ཆུ་དང་ཀོ་ཧྥི་ཇ་ཚང་མ་དེ་ཡོད་ད། ང་ལཱསི་ཊའིམ་འགྲོ་ཡོད་པ་ཡ། Only thing is vlog ཡོད་ད་ང་ཚོ་ཡོད། Oh my god. Chicken. Chips ཁ་ལག་ཧི་རོ། དེ་ར་ཤ་སི་ནེག་སི་ན་ང་ཉ་དེ་འབའ་ཡ། ཨང་རི་ར་ཤ་ང་ར་ནི་སམ་མོ་ས་པ་ས་ས་ཤ་ཡ། ཨ་ནི་དེ་ང་འདི་རང་ལ་ཡིན་པ། དེ་ཆུ་ར་ཆུ་ཡིན་དེ་ར་དེ་ར་ཤ། ཀོ་ཧྥི་མ་ལེན་ཞིག་མ་སི་ལ་ཅ་ཡིན་ནི་ཤ། མ་སི་ལ་ཅ་ཡིན་ཞིམ་པོ་ཅན་དེ་ར་ཁོ་ར་རང་ཚོར་ཐང་། ད་ང་ཚོ་སླེབས་འགྲོ་འདུག་ཆུ་ཚོད་ཕྱེད་ཀ་ནང་སླེབས་ཡོད་ཟེར། ད་ལྟ་ཡེཤ་ཝན་པུར་སླེབས་འགྲོ་འདུག་ར། And then Bangalore station. རང་ཚོ་སྦེང་ལོར་ལ་འཁྱམ་ཁ་ཤས་བྱེད་ད། སྦེང་ལོར་མེ་ཇེ་སི་ཊིག་ལ་འབྱོར་འགྲོ་འདུག་འབྱོར་སོང་། Oh my god, སྦེང་ལོར་སླེབས་ན་སེམས་པ་སྐྱིད་པོ་ལོག། It's been a long time. I missed you, Bangalore. ང་ཚོ་ཊུ་རི་སི་ཊི་ཊུ་རི་སི་ཊི། ང་ཚོ་མེ་ཊོ་སི་ཊེ་ཤན་ཕྱོགས་ལ་འགྲོ་བསྡད་ཡོད། པི་ལེཊ་ཕོམ་དགུ་པ་ནི་བྷི་རིཇ་ཀ་ནེག་ཊེཌ་རེད། ང་ཚོ་པི་ལེཊ་ཕོམ་བརྒྱད་པ་ནས་སླེབས་ཡོད་ར། དེ་ཐང་རང་འདི་དང་དེ་ཅི་ད། དེ་ཁོ་ཀེ་ན་ར་སླེབས་ཡོད་འགྲོ་སྟེ་ད། ང་ཚོ་ཡིན་འདི་མ་ནི་འདི་ལ་འགྲོ་ཡ་ཡིན། མེ་ཊོ་སི་ཊེ་ཤན་ལ་འགྲོ་ཡ་ཡིན། མེ་ཊོ་ནས་མར་བི་རི་ཊིཤ་ཤར་རྒྱག་འགྲོ་ཡ་ཡིན། ཁོ་ཕོན་ཇུ་དང་ཡིན་ཤི་ནོ་སི་ཝེ་ད་ཐི་ད་འདི་ཆི་ད། གྷ་རའུན་ཌི། ལྟོ་ས་ཡོང་དེ་ལ་ཝ་ཙ་པེ་ནས་ཡག་པོ་དཔེ་བཟོས་ཤག་ང་ཚོ་ལའིན་སྒུག་ཁེངས་མ་སོང་། ཉི་མ་ལཱསི་ཊའིམ་པེ་ཊི་ཨེམ་རེད་ད། མི་གཅིག་ལ་གཅིག་མ་ཞིག་ཐོབ་ཡ་མི་འདུག་ཡོ། འདི་ཝ་ཙ་པེ་ནས་ལ་ག་ཚོད་གཏོང་ན་འགྲིག་འདུག་ང་ཚོ་ཡོ་ཨོན་ལའིན་པེ་མེན་ཊི་ཊི་ཀེ་ཊི་གཏོང་ཡིན་དེ་ར། ཀ་ལེཤ་འགྲོ་ཆགས་ཤག་ར། ཨ་ནི་ངུང་ཞུ་ནི་ཡོ། ཊི་ཀེ་ཊི་འདི་ཤི་མ་སོང་ར་མ་སྟ་ཁུ་ཨ་འདི་དེ་ལ་ཀའུན་ཊར་ལ་ལ་སྟེ། Sir, two ticket for MG Road ལ། ཨིན་ཇི་ག་ཡིན་ཟེར་ན་རང་དུ་པྲེག་ཊིས། ད་ལྟ་ཤི་ནི་ཨོ་ཝི་ཀེན་རེད་དོ། ཨེ་འདི་ཚང་མ་ར་ད་ལྟ་ཅར་ཆི་རྒྱ་མ་འགྲོ། རྒྱ་མ་སྣ་ཆིན་འགྲོ། ཨ་ཅི་ཏུ་འདི་ཤི། ང་ཚོ་ཡི་ཤར་རྒྱག་འདི་ཧོ་ཊེལ་དྲན་པ་གྷི་རིན་ཏ་ར་རེད། ཧོ་ཊེལ། གྷི་རིན་ཏ་ར་ང་ཚོ་གྷི་རིན་ཏ་ར་རུམ་ཡག་ད་བྱས་ཙང་I prefer Green Tara prefer བྱེད། གྷི་རིན་ཏ་ར་རུམ་ལ་བཞག་ཡིན། གྷི་རིན་ཏ་ར་སླེབས་སོང་། གྷི་རིན་ཏ་ར། In case གྷི་རིན་ཏ་ར་ཞིག་རུམ་བུག་བྱས་ན། ང་ཚོ་དེ་ལ་དེ་སྲིང་མོ་ཞིག་སྲིང་མོ་ཡིན་སུ་རེད། ད་ང་ཚོ་རུམ་མིན་དེ་རེད་དེ། གྷི་རིན་ཏ་ར་རུམ་འདི་ནོན་ཨེ་སི་རེད་ཡོ། ང་ཚོ་ནོན་ཨེ་སི་ཁ་ཅན་ལ་ཡིན་ལ་ན། ང་ཚོ་དེ་རིང་དགོང་དག་ཨེར་པོར་འགྲོ་རེད། ཨ་ནི་དགོང་དག་ཞོགས་ཀས་ནམ་ཨེར་པོར་འགོར་གི་རེད། ཨ་ནི་ཞོགས་ཀས་ཨ་ནི་སེང་ཉིན་གུང་ང་ཚོ་ཕྱི་ལོགས་འདི་རང་ཆེ་རང་རུམ་ཆུང་བའི་ཆར། དགོང་དག་གཞིས་ཆགས་ཐོན་འགྲོ་ཡ་རེད། འོ་དེ་གི་རུམ་ཡག་པོ་འདུག་དེ་ཞྭ་མོ་ཆེན་པོ་ལ། ལྷོད་ལྷོད་ཨོ་པན་འདུག་གསང་སྤྱོད་ཁྲོ་བ་ལས་ཆེན་པོ་ཡོད། ཝའོ། ད་ཁྲུས་རྒྱག་འགྲོ་ཡ་ང་ཚོ་ཕྱི་ལོགས། ག་དུང་འདི་ཡོ་གྷི་རིན་ཏ་ར་རེད། ཟ་ཁང་བོད་སྐད་ར། བོད་སྐད་དུ་ཟ་ཁང་སྐད་ཆ་རེད། སི་འདི་ཟ་ཁང་ནང་ལོགས་འདི་ཡོད་རེད། ཡར་རྒྱས་ཡོད་ཐང་ཡོད་རེད་ཚང་མ་ལོ། Must visit རེད། ད་ནང་ལོགས་ཨིན་ཕ་སི་ཊ་རག་ཅར་ཚང་མ་སྙིང་རྗེ་མོ་དཔེ་རེད། འདི་ནས་ཨ་སི་ནས་ཨ་ནི་ནང་ཡིན་འདུག་ད་ཡོད་ད་རེད། ངས་ཇུས་གཏོགས་ཡིན་གྱི་མང་པོ་བྱས་ཡོད་རེད། འདི་ནས་ཨ་ནི་ཁོང་ཚོ་ཨེ་ཌི་ཤི་ནལ་འདི་ག་ནང་གར་འདུག་ན་ལ་གྷི་རིན་ཏ་ར་ནང་ལོགས་ལ་ཁོང་ཚོ་གི་ཨ་ནི་སེ་ལོན་རོ་འདི་བྱས་ཤག་དེ་ནེལ་ཨར་འདུག་ར། བིའུ་ཊི་སར་བི་སེས་འདུག་དེ་ལ་སྲིང་མོ་སུ་འདུག་སྲིང་མོ། དེ་སྲིང་མོ་སུ་ཡ་ཐག་རིང་པོ་རིང་འགྲོ་མི་འདུག་ད་ཁ་ལག་ཟ་ས་ད་དེ་ག་རང་ལ་སྲིང་མོ་སུ་འགྲིག་འདུག་དཔེ་ཡག་པོ་བཟོས་ཤག་བོད་པ་རང་ནང་ལོགས་ལ། གྷི་རིན་ཏ་ར་གི་སྒང་ལ་ཨེ་འདི་བཟོས་འདུག་ནོརཐ་ཨིསྟ་སི་པོཊ་འགྲོ་ཡོད། ནཱ་ག་ལེནཌ་སི་པོཊ་འགྲོ་ལེ་ཡོད་ས་རེད། ཨ་མ་དེ་རླུང་མོ་སྨྱོན་པ་ཞིག་དེ། My goodness. ང་ད་ད་ནི་མ་ཞིག་ཐོག་ཡ་མ་སོང་། ཨ་ས་ཆ་ཡུལ་སྐྱིད་པོ་བཟོས་ཤག་དེ། རླུང་བུ་ཡུལ་ཡག་པོ་རུཕ་ཊོབ་འགྲོ་ཡོད། སྙིང་རྗེ་མོ་དཔེ་བཟོས་འདུག་གྷི་རིན་ཏ་ར་རུམ་ཡུལ་ཡར་རྒྱས་བཏང་འདུག་ཡུལ་ཡག་པོ་བཟོས་ཤག་དེ། Oh my god. ཡུལ་ཡག་པོ། AC རུམ། དེ་གསང་སྤྱོད་དང་ཚང་མ་གསང་སྤྱོད་ཨོ་པན་སི་པེ་སི་ས་ཆ་ཡུལ་ཆེན་པོ་འདུག་དཔེ་ཡག་པོ་འདུག་ཡུལ་ཡར་རྒྱས་བཏང་ཤག་ད་ཚང་མ་ལོ། Don't forget to visit. ཤམ་བུ་ཡི་ཛི། འདི་རང་འདྲེ་ད་བསྟན་ཆོས་ང་ཡི་ད་རིང་ཊུན་གྱོན། དེ་རུམ་དཔེ་ཡག་པོ་འདུག་ཚང་མ་ལོ། དེ་རྒྱ་རུམ་འདྲ་མར་ད་ད། བོད་པ་ནང་ལོགས་སྐོར་ར་རྒྱག་རེད་ལེ། དཔེ་ཡག་པོ་བཟོས་འདུག་རུམ་ཚང་མ་ལོ། ཨ་ནི་གི་ཁོང་ཚོ་ཀོན་ཊེག་འདི། ཀོན་ཊེག་འདི་ད་རང་ཟུར་ལ་ངས་བཞག་བཞག་ཨ་ནི། In case if you wanna book the rooms དེ་ག་རང་ལ་ཡོད་རེད། ཨ་ནི་ཕྱི་ལོགས་རང་ཁོང་ཚོ་ཁ་ལག་ཟ་ས་འདུག་ཨ་ནི་སྒང་རུཕ་ཊོབ་དཔེ་ཡག་པོ་བཟོས། ལང་འགྲོ་ང་གཉིས་དགོང་དག་ཌི་ནར་འགྲོ་ཡ་རེད། ངའི་གྲོགས་མོ་ནོར་སྒྲོན་ཐུག་ག་མཉམ་དུ་འགྲོ་ཡ་རེད། ང་ཚོ་འདི་ཀོར་མང་ལ་ཁ་ལག་ཟ་དགོས་བསམ་སོང་ར། འདི་མང་ཚོ་མགྱོགས་མགྱོགས་རུམ་ལ་འགྲོ་ཁྲུས་རྒྱག་ཨ་རེ་སི་ཊོ་རན་སྒོ་རྒྱག་ན་ཚ་ར་ནོ་འདི་མགྱོགས་མགྱོགས་འགྲོ་བསྡད་ཡོད། How does it feel to be in Bangalore? Good ལ་ཤི་ད། དེ་རོ་སྦེང་ལོར་ལ་མི་མང་མང་ཆེ་རོ། ང་ཚོ་ཧི་མ་ལ་ཡན་ཀོ་རི་ཟ་ཁང་ནས། Finally! ང་ཚོ་ཀིམ་བབ་ལས་སོ། དེ་སའིཌ་ཌི་ཤེས། རང་འདྲེ་ནི་མི་ཕོ་ཆ་མི་ནོར་འདྲེ་ནོར་འདྲེ་ངོམ་སོ། ནོར་འདྲེ་ཁྲིད་སོ། ཨ་ནི་མོ་གཉིས་ནི་ངའི་གྲོགས་མོ་ནོར་འདྲེ་ལོག་ལ་དང་པོ་ར། ངའི་ལོག་ལ་དང་པོ་རེད། ཨ་ནི་ཅོག་ཅོག་མ་ཤི་ཨ། མོ་ཇི་མོ་བའི་ཆེ་ནལ་ཡོད་རེད། ཨ་ནི་དེ་ལ་ཌི་སའིཌ་ལ་བཞག་གོ། ཌི་སི་ཀི་རིབ་ཤན་ནང་ལ་བཞག་གོ། ཚང་མ་ལ་སབ་སི་ཀ་རའིབ་བྱས་ཆེན་པོ་མ་བྱས་ན་རང་འདྲེ། Chicken Signal. ཀྱི་མ་ན་མོ་ཡི་ས་ཅིག་ས་ཅིག་ཞིག་མ་རེད་ཡིན་གྱི་ས་ཅིག་སའིཌ་ཌིཤ་ར་མེན་ཁ་ཡི་ར་མེན་ནི་ཁ་རུ་ཁུམ་སེ། ད་ང་ཚོ་ནང་ལོག་འགྲོ་ཡ་ཡིན། ཚང་མ་ལོ། See you next time. See you next time. Next time ནི་རེམ་ལོག་མང་སི་ལ། ཨ་ཚང་ལ་ནོ་རེ་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད། ང་རང་པྲོ་མོཊ་མ་བྱེད་ར་མོ་ཡི་བྱེད། ཨ་ནི་ཡོ་ང་རེ་གི་མི་མང་ཞིག་ང་ཡི་ཏོ་ལི་ཏོ་ལི་ཏོ་ལ། ཀའོ་ཀའོ་ཤི་ཤི། ཨ་ཚང་མ་ལོ་སེམས་ཅན་ནང་གོ། Good night. རང་རེ་ good night. Yeah, good night, auntie. མཉམ་དུ་ close ཞུ། One, two, three, close.